ལྷར་བཅས་སྲིད་ཞིའི་གཙུག་རྒྱན། འཇིག་རྟེན་ཞི་བདེའི་དེད་དཔོན། བོད་མི་ཡོངས་ཀྱི་བླ་ན་མེད་པའི་དབུ་ཁྲིད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། དེ་རིང་སྐབས་17པའི་གྲོས་ཚོགས་ཚོགས་དུས་བརྒྱད་པའི་ཐོག་ལ་ཕེབས་པའི་དཔལ་ལྡན་སྲིད་སྐྱོང་མཆོག་དང་། དཔལ་ལྡན་བཀའ་བློན་རྣམ་པ། དཔལ་ལྡན་ཚོགས་གཙོ་གཞོན་པ་མཆོག་གིས་དབུས་པའི་བཀུར་འོས་གྲོས་ཚོགས་ཀྱི་འཐུས་མི་རྣམ་པ་ཚང་མ་ལ་ཡ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་ང་རང་ཚོ་གྲོས་ཚོགས་ཚོགས་དུས་བརྒྱད་པ་དེ་ཕྱི་ཟླ་9པའི་གི་གྲོས་ཚོགས་ཆགས་བསྡད་རེད། ང་ཚོ་ལོ་གཅིག་ལ་གྲོས་ཚོགས་ཐེངས་གཉིས་ཚོགས་དགོས་པ་རེད། ཕྱི་ཟླ་3པའི་གི་གྲོས་ཚོགས་དེ་སྔོན་རྩིས་གྲོས་ཚོགས་བྱས། ཨ་ནི་ཕྱི་ཟླ་9པའི་གི་གྲོས་ཚོགས་དེ་ལས་བསྡོམས་གྲོས་ཚོགས་འདུག་སེ་ཆགས་བསྡད་རེད། དེ་ཡིན་དུས་འཛིན་སྐྱོང་གི་ཕྱི་ལོ་2023-24གི་ལས་བསྡོམས་ཐོག་ལ་ཨ་ནི་ང་རང་ཚོ་དེ་རིང་ལས་ཉིན་མང་བ་དེ་དེའི་ཐོག་ལ་གཏོང་དགོས་ཡ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་ལས་རིམ་གྱི་སྐོར་དེ་འོག་ལ་ཞིབ་ཆ་ཞུ་ཡ་ཡིན། ཨ་ནི་བར་སྐབས་ད་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞོགས་པའི་སྨན་བཅོས་ཆེད་དུ་ཨ་རི་ཆིབས་བསྒྱུར་གནང་། ཨ་ནི་ཞོགས་པའི་སྨན་བཅོས་ལེགས་གྲུབ་ཀྱི་ཐོག་ནས་ཨ་རི་ལ་ད་ཟླ་བ་གཉིས་ཙམ་གྱི་སྐུ་སྨན་གསོ་ཡ་དང་། ཨ་ནི་ལུས་རྩལ་དེ་འདྲ་གནང་ནས་ད་ཨ་རི་ནིའུ་ཡོག་བརྒྱུད་ནས་ཨ་ནི་ད་ག་ནང་བཞིན་སུད་སི་རེད། ཨ་ནི་བཞུགས་སྒར་རྡ་རམ་ས་ལ་ལ་བདེ་བླག་གི་ཐོག་ནས་ཆིབས་བསྒྱུར་གནང་ཐུབ་པ་དང་། ཨ་ནི་ཉེ་ཆར་ད་མོན་གྱི་ལྷ་སྡེ་མི་སྡེ་ཡོངས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་ཡ། ཨ་ནི་དེ་བས་ཀྱང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་དགུང་ལོ་90ཕེབས་པའི་གི་ཨ་ནི་གོ་སྟོན། ད་ང་ཚོ་བོད་ཀྱི་ལོ་བརྩིས་པ་ཡིན་ན་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་དགུང་ལོ་90ལ་ཕེབས་ཀྱི་ཡོད་རེད། ཨ་ནི་གོ་སྟོན་སྲུང་བརྩི་གནང་ཡ་མཛད་སྒོ་ཚོགས་ཡ། ཨ་ནི་དེའི་ཐོག་ལ་ད་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཁོ་རང་ཆེད་མངགས་ཆིབས་བསྒྱུར་གནང་ནས་དེ་འདྲས་ཀྱི་ད་ང་ཚོ་སྐལ་བ་བཟང་པོའི་གི་མཛད་འཕྲིན་བསྐྱངས་ཡོད་རེད། དེ་ཡིན་དུས་དེའི་ཐོག་ནས་ད་བོད་དང་ཧི་མ་ལ་ཡའི་མི་རིགས་ཀྱི་འབྲེལ་བ་ཟེར་ན་འགྲིག་གི་འདུག་ཨ་ནི་བོད་དང་རྒྱ་གར་གྱི་འབྲེལ་བ་ཟེར་ན་འགྲིག་གི་འདུག་དེ་ཡིན་དུས་ད་ང་རང་ཚོ་ད་འདིའི་གནས་སྟངས་འདིའི་ཐོག་ནས་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་ད་ཁ་འབྲལ་ཐབས་མེད་པའི་གནས་སྟངས་ཆགས་བསྡད་རེད། ཨ་ནི་ཁོང་སྐུ་ཚེ་ཡུན་རིང་པོ་བཞུགས་ཡ། ད་ང་ཚོ་ནམ་རྒྱུན་གྱི་ཞལ་བཞེས་གནང་ཡ་དེ་ད་དགུང་ལོ་100དང་བཅུ་ཕྲག་ཁ་ཤས་བཞུགས་ཡ་གི་ཞལ་བཞེས་གནང་ཡ་རེད། དེ་ཡིན་དུས་དེ་འདྲ་གི་ཐོག་ནས་ད་མུ་མཐུད་ནས་ང་ཚོ་དགུང་ལོ་ཨ་ནི་100དང་བཅུ་ཕྲག་ལྷག་བཞུགས་ཐུབ་ཡ་གི་ང་ཚོ་གསོལ་འདེབས་ཞུ་ཡ་དང་། ཨ་ནི་དེ་ག་ནང་བཞིན་གྱི་བོད་མི་སྤྱི་འཐུས་ཀྱི་བསོད་ནམས་དེ་ཨ་ནི་གོང་མཐོར་གཏོང་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི་དེ་བས་ཀྱང་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བཞེད་དམ་བཅའ་བཞིས་མཚོན་པའི་གི་ད་ང་ཚོ་བོད་མི་རིགས་རེད། འཛམ་གླིང་གི་ཁྱོན་ཡོངས་ཀྱི་འཇིག་རྟེན་སྤྱི་ཡོངས་དུ་ད་སྐྱབས་མགོན་རིན་པོ་ཆེའི་མཛད་འཕྲིན་འབྲེལ་བ་ཆགས་བསྡད་དེ། ང་རང་ཚོ་ངོས་ནས་དུས་དང་རྣམ་པ་ཀུན་ཏུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་འགྲུབ་ཡ་ལ་ཨ་ནི་འབད་བརྩོན་དང་ཐབས་ལམ་ག་རེ་འདུག་ཨ་ནི་དེ་ཚོ་ཐོག་ལ་ང་ཚོ་ཅིག་ཞུམ་པ་མེད་པའི་ཐོག་ནས་འགན་འཁུར་བཞེས་ཐུབ་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་དེ་རིང་དེ་སྐལ་བ་བཟང་པོ་ཞེ་པོ་ཅིག་རེད་དེ། ཐོག་མར་སྐད་ཆ་དེ་ག་དེ་ཞུ་ན་བསམ་སོང་། ཨ་ནི་དེ་ག་ནང་བཞིན་གྱི་ད་ང་ཚོ་ཆབ་སྲིད་ཀྱི་གནས་སྟངས་ཆགས་བསྡད་རེད། ད་ང་ཚོ་བཙན་བྱོལ་གྱི་གནས་བབ་སྐྱབས་བཅོལ་གྱི་གནས་བབ་ཅིག་ཆགས་བསྡད་རེད། ད་ལོ་65ཙམ་འགྲོ་གི་ཡོད་རེད། སྤྱི་ཡོངས་ཀྱི་རྒྱལ་སྤྱིའི་གི་གཞུང་ཁག་རེད། ལྷག་པར་དུ་ད་རྒྱ་གར་གཞུང་གི་མཐུན་འགྱུར་དང་། ཨ་ནི་མི་མང་གི་ད་རྒྱབ་སྐྱོར་ལ་བརྟེན་ནས་ད་ང་རང་ཚོ་སྒྲིག་འཛུགས་འདི་ཡུན་སྨན་བཤད་ཡག་གི་གནས་སྟངས་ཆགས་བསྡད་རེད། ཨ་ནི་བར་སྐབས་ད་ང་རང་ཚོ་ཨ་རི་གྲོས་ཚོགས་ཀྱི་ཆེས་མཐོའི་སྐུ་ཚབ་ཚོགས་ཆུང་བཞུགས་སྒར་རྡ་རམ་ས་ལ་ཆིབས་བསྒྱུར་བྱུང་ཡ། ཨ་ནི་དེ་ག་ནང་བཞིན་གྱི་ཨ་རི་གྲོས་ཚོགས་ཀྱི་ཐོག་ནས་མཚན་མཐུན་མང་མོས་ཀྱི་ཐོག་ནས་བོད་དོན་གྱི་དཀའ་རྙོག་སེལ་ཡག་གི་ཁྲིམས་ཡིག་གཏན་འབེབས་གནང་ཡ། ཨ་ནི་དེ་ག་ནང་བཞིན་གྱི་ཁེ་ན་ཌ་གྲོས་ཚོགས་ནས་གྲོས་ཆོད་བཞག་ཡ། ཨ་ནི་ཉེ་ཆར་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་དེ་བདེ་བླག་ངང་སླར་གསོ་བྱེད་ཐུབ་ཡ། ཨ་ནི་དེ་ག་ནང་བཞིན་གྱི་ད་ཉི་མ་ཁ་ཤས་སྔོན་ལ་རེད་ཤག་ཨོ་སི་ཀྲོ་ལི་ཡ་གྲོས་ཚོགས་ནང་ལོགས་ལ་བོད་དོན་གྱི་ཐོག་ལ་བགྲོ་གླེང་ཤུགས་ཆེན་པོ་གནང་བསྡད་ཀྱི་འདུག་དེ་ནི་དེ་ཚོ་ཐོག་ལ་ཡང་ད་དངོས་སུ་མཉམ་ཞུགས་གནང་མཁན་ཡིན་དང་ཡིན། ཨ་ནི་ཅིག་ཕྱག་ལས་དང་མཐུན་འགྱུར་གནང་མཁན་ཚང་མ་ལ་ཡང་དེ་རིང་གོ་སྐབས་འདི་བརྒྱུད་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་རིང་ད་ང་ཚོ་ཆབ་སྲིད་ཀྱི་གནས་སྟངས་ཤེས་ཡོན་དང་འབྲེལ་བའི་ཐོག་ནས་ད་ཁ་སང་ཉེ་ཆར་ཕྱི་ཟླ་9པའི་ཚེས་2ལ་བཀའ་ཤག་གི་གསུང་འཕྲིན་ཕེབས་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་སྤྱི་འཐུས་ལྷན་ཚོགས་ཀྱི་གསུང་འཕྲིན་ཡོངས་བསྒྲགས་གནང་ཡོད་རེད། ད་ཆབ་སྲིད་ཀྱི་གནད་དོན་མང་པོ་ཅིག་དེའི་ཐོག་ནས་རྟོགས་ཐུབ་ཡ་ཅིག་ཆགས་བསྡད་ཀྱི་རེད། དེ་ཡིན་དུས་ད་ང་རང་ཚོ་སྐྱབས་བཅོལ་བའི་གནས་བབ་ཀྱི་ཆ་ནས་ད་ང་རང་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་འགན་དབང་བསྐུར་ཡ་དེ་ ད་གཙོ་བོ་དེ་བོད་དོན་བདེན་མཐའ་གསལ་ཐབས་ཀྱི་གནས་སྟངས་ཆགས་བསྡད་རེད། ད་དེའི་ཐོག་ནས་ང་རང་ཚོ་ག་རེ་ཞུ་ཐུབ་ཡ་འདུག་ག་རེ་ཞུ་དགོས་ཡ་འདུག་ཨ་ནི་གྲོས་ཚོགས་ནང་ཡིན་ན་གླེང་སློང་བགྲོ་གླེང་ག་རེ་དགོས་ཀྱི་འདུག་ལས་འཆར་ག་རེ་སྒྲིག་དགོས་འདུག་དེ་ཚོ་ཐོག་ལ་ཡང་དགོངས་པ་བཞེས་ཐུབ་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་ཟེར་ནས་དེ་བསམ་འདུན་ཙམ་ཞུ་ཡ་ཡིན། ཨ་ནི་ང་ཚོ་དེ་རིང་ལས་རིམ་དང་འབྲེལ་བའི་ཐོག་ནས་མྱ་ངན་གུས་འདུད་ཀྱི་གྲོས་ཆོད་གྲོས་འཆར་ཅིག་ཡོད། ད་ལྟ་ང་ཚོ་སྤྱི་ཟུར་དུང་ཤར་ཡར་ལྡན་རྒྱ་མཚོ་ལགས་ཉེ་ཆར་སྐུ་ཚེའི་འཕེན་པ་རྫོགས་རེད། ད་ཁོང་སྡེ་ཚན་མང་པོ་ནང་ལོགས་ལ་ཕྱག་ལས་གནང་ནས་ད་ང་རང་ཚོ་མི་རབས་རྒན་པ་ཅིག་ཆགས་བསྡད་ཀྱི་རེད། དེ་འདི་ཁོང་ལ་ཡང་ང་ཚོ་ནམ་རྒྱུན་འགྲོ་སྟངས་གཞིར་བཟུང་བྱས་ནས་མྱ་ངན་གུས་འདུད་ཀྱི་གྲོས་ཆོད་ཅིག་ཁུར་ཡོད། ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོ་གོང་དུ་ཞུས་པ་ནང་བཞིན་རེད། ལས་བསྡོམས་ཀྱི་གྲོས་ཚོགས་ཀྱི་གནས་སྟངས་ཆགས་བསྡད་དེ། ད་ལྷན་ཁང་ཁག་བདུན་གྱི་ལས་བསྡོམས་རྒྱས་པ་དེ་ཨ་ནི་སྤྱི་འཐུས་རྒྱུན་ལས་ལ་ཚུར་གནང་ནས། ཨ་ནི་སྤྱི་འཐུས་རྒྱུན་ལས་ཀྱི་ཐོག་ནས་སྡེ་ཚན་གསུམ་ལ་ཆ་བགོས་བྱས་ནས་ང་ཚོ་ལས་བསྡོམས་དེ་ཚོ་གཟིགས་ཞིབ་གནང་། ཨ་ནི་གཟིགས་ཞིབ་གནང་བའི་རྗེས་ལ་དོགས་འདྲི་དང་དགོངས་ཚུལ་དང་དེ་ཚོ་བསྐྱར་དུ་རྒྱུན་ལས་ནང་ལོགས་ཕེབས་ནས་རྒྱུན་ལས་བཀའ་བསྡུར་གཏན་འབེབས་བྱས་ནས། ཨ་ནི་ལྷན་ཁང་ཁག་ལ་ཕར་བཏང་ཡ་དང་། ཨ་ནི་དེ་རིང་དོགས་འདྲི་རེད་ལན་འདེབས་དེ་གྲོས་ཚོགས་ནང་སླེབས་ཡོང་གི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་འཛིན་སྐྱོང་བཀའ་ཤག་གིས་ད་ལྷན་ཁང་ཁག་བདུན་གྱི་ལས་བསྡོམས་སྙིང་བསྡུས་སྙན་སྒྲོན་དེ་འདི་ཕེབས་ཡོང་གི་ཡོད་རེད། དེ་འདི་ཨ་ནི་དངོས་སུ་ཨ་ནི་དེ་ཚོ་ལ་ཡང་བཀུར་འོས་སྤྱི་འཐུས་རྣམ་པ་ཚང་མ་གིས་གསན་ཞིབ་གནང་ནས། ཨ་ནི་དོགས་འདྲི་ཡིན་ན་འདྲ། དགོངས་ཚུལ་ཡིན་ན་འདྲ། ད་གང་ལྟར་ང་ཚོ་འཛིན་སྐྱོང་གི་ལས་དོན་ཡར་རྒྱས་འགྲོ་ཐུབ་ཡ་ལ་ཐབས་ལམ་ག་རེ་འདུག་ཨ་ནི་ད་ག་ནང་བཞིན་གྱི་གནས་སྟངས་ག་འདྲས་ཆགས་ཀྱི་ཡོད་མེད་ཀྱི་ཐོག་ལ་ཡང་ང་ཚོ་ལས་འཆར་འགྲོ་བཞིན་པའི་གནས་སྟངས་ག་འདྲས་ཆགས་ཀྱི་ཡོད་མེད་དེ་ཚོ་ལ་ཡང་ང་ཚོ་བཀའ་འདྲི་ཞུ་ཡ་དང་། གོ་བསྡུར་བྱེད་ཡ། ཨ་ནི་འཛིན་སྐྱོང་གི་ཐོག་ནས་ཡིན་ན་ཡང་གསལ་བཤད་ལན་འདེབས་གནང་ཡ་གི་དུས་ཚོད་ཏོག་ཙམ་ཅིག་ཆགས་བསྡད་ཀྱི་རེད། ཨ་ནི་ང་ཚོ་ཁྲིམས་འཛིན་ལས་དོན། ཁྲིམས་འཛིན་ལས་དོན་གྱི་ཐོག་ལ་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་འཕོ་འགྱུར་དང་འབྲེལ་བའི་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་ཐོག་ལ་ད་གྲོས་ཚོགས་ཀྱི་ཆེད་འཛུགས་ཚོགས་ཆུང་གི་ཨ་ནི་སྙན་ཐོ་དང་། ཨ་ནི་སྒྲིག་གཞི་བསྐྱར་བཅོས་འཆར་ཟིན་སླེབས་ཡོང་གི་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་སྤྱི་འཐུས་རྒྱུན་ལས་ཀྱིས་ཆེད་འཛུགས་གནང་བའི་བོད་ཀྱི་གསོ་བ་རིག་པའི་གནས་བབ་དང་འབྲེལ་བའི་ཁྲིམས་རིག་གསོ་རིག་གི་ཁྲིམས་ཡིག་བསྐྱར་ཞིབ་དང་འབྲེལ་བའི་ཐོག་ནས་ཡང་ཁྲིམས་འཆར་དང་སྙན་ཐོ་རིགས་གཅིག་ཕེབས་ཡོང་གི་ཡོད་རེད། ཨ་ནི་དེ་ག་ནང་བཞིན་འཛིན་སྐྱོང་བཀའ་ཤག་གི་ཐོག་ནས་ཨ་ནི་ཁྲིམས་སྒྲིག་བསྐྱར་བཅོས་རིགས་གཅིག་ཕེབས་ཡོང་གི་འདུག་ཨ་ནི་དེ་ག་ནང་བཞིན་གྱི་ང་ཚོ་གྲོས་ཆོད་གྲོས་འཆར་དེ་ཐོག་ནས་ཨ་ནི་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཕེབས་ཀྱི་ཡོད་རེད། ད་དེ་འདྲ་བ་ཡིན་ན་ཕྱི་ལོ་2008ནས་ང་ཚོ་འགོ་བཙུགས་ནས་ད་ལྟ་བར་དུ་གྲོས་ཚོགས་ནང་ལ་བསྣམས་བསྡད་ཡོད་རེད། དེ་གཙོ་བོ་བོད་ནང་གི་ཆབ་སྲིད་ཀྱི་གནས་སྟངས་རེད། ཨ་ནི་རྒྱལ་སྤྱིའི་ཆབ་སྲིད་ཀྱི་གནས་སྟངས་རེད། ད་ང་རང་ཚོ་གིས་ག་རེ་བྱེད་དགོས་ཡ་གི་གནས་སྟངས་ཀྱི་ཐོག་ནས་ཨ་ནི་གྲོས་ཆོད་བཞག་ནས་ང་ཚོ་འདིར་འདི་གཏན་འབེབས་བྱེད་དགོས་རེད། འདི་ཚོའི་ཐོག་ལ་ཡང་རྣམ་པ་ཚོ་གིས་བགྲོ་གླེང་གི་ཆ་ཤས་བཞེས་ཡ། ཨ་ནི་དེ་ཡང་ད་ཁོ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་རང་གི་ངོ་གདོང་དང་མཐུན་པའི་ཐོག་ནས་ཆ་ཤས་བཞེས་ཐུབ་དགོས་དེ་གལ་ཆེན་པོ་ཅིག་འདུག་ཟེར་ནས་དེ་གཅིག་ཞུ་ཡ་ཡིན། དེ་ག་ནང་བཞིན་གྱི་ད་ཨོ་སི་ཀྲི་ལི་ཡའི་གྲོས་ཚོགས་གོང་མའི་འཐུས་མི་ཟུར་པ་ལྕམ་སྐུ་ཇེ་ན་རའི་སི། ད་ཡུན་རིང་པོ་ཅིག་ནས་ཁོ་རང་གིས་ཅིག་ལྷག་བསམ་རྣམ་དག་གི་ཐོག་ནས་བོད་དོན་ལ་རྒྱབ་སྐྱོར་གནང་བསྡད་ཀྱི་རེད། ད་ལྟ་ད་འཐུས་མི་འགན་མ་བཞེས་ནས་ཟུར་པའི་གི་ངོ་བོ་དེ་ནས་བཞུགས་བསྡད་རེད་དེ། ཨ་ནི་ཅིག་ང་ཚོ་གྲོས་ཚོགས་སྐུ་ཚབ་ཚོགས་ཆུང་ཐུག་ཡ། ད་ཉེ་ཆར་རང་ཨོ་སི་ཀྲི་ལི་ཡ་བོད་ཀྱི་ཉིན་མོ་ཞུ་གཏུག་གི་ཉིན་མོ་དེ་ལ་ཁོ་རང་རང་མཉམ་དུ་བཅར་ནས་གྲོས་ཚོགས་ནང་ལོགས་ལ་ཕེབས་བསྡད་ཤག་དེ་འདྲ་ནི་ཁོ་རང་ལ་ང་ཚོ་ཐུགས་རྗེ་ཆེ་ཞུ་གི་གྲོས་ཆོད་གྲོས་འཆར་གཅིག་འཁུར་གྱི་ཡོད། ཨ་ནི་ད་ག་ནང་བཞིན་གྱི་འཛིན་སྐྱོང་བཀའ་ཤག་ནས་ཨ་རིའི་གྲོས་ཚོགས་ནས་བོད་རྒྱའི་རྩོད་རྙོག་སེལ་ཐབས་སྐུལ་འདེད་ཁྲིམས་ཡིག་གཏན་འབེབས་གནང་བར་ཐུགས་རྗེ་ཆེ་ཞུ་གི་ཡང་གྲོས་ཆོད་ཅིག་གནང་གི་འདུག་ཨ་ནི་དེ་ཚོ་ཐོག་ལ་ཡང་རྣམ་པ་ཚོ་གིས་དགོངས་ཚུལ་སྤོ་ཐུབ་ཡ་ལ་རེ་བ་བྱེད་ཀྱི་ཡོད། ཨ་ནི་ད་ག་ནང་བཞིན་གྱི་བཀའ་ཤག་གི་གསལ་བཤད་ཅིག་ཕེབས་ཀྱི་ཡོད་རེད། ཨ་ནི་དེ་ནང་བཞིན་གྱི་ད་ལྟ་ང་ཚོ་ཕོགས་རིན་བསྐྱར་ཞིབ་ཚོགས་ཆུང་བདུན་པ། ད་སྲིད་ཞུའི་ལས་བྱེད་རྣམ་པ་ལ་ཕོགས་སྤར་དང་ད་ང་ཚོ་དེ་གི་ཟུར་ཕོགས་དེ་ཚོ་སྤར་ཡོད་རེད། དེ་གཅིག་མཚུངས་ཀྱི་ད་མཛད་གཙོ་རྣམ་པ་ལ་སྤྱི་འཐུས་རྒྱུན་ལས་ཀྱི་ཐོག་ནས་སྤར་ཆ་གནང་ཡོད་རེད། དེ་ཡིན་ན་ཡང་མཐའ་མ་དེ་གྲོས་ཚོགས་ལའང་སྙན་སེང་བཀའ་འཁྲོལ་ཞུ་དགོས་ཀྱི་རེད། དེ་འདྲ་གི་ཐོག་ནས་ང་ཚོ་ཡིག་ཆ་ཅིག་ཕེབས་ཡོང་དགོས་རེད་ཟེར་ནས། ད་ལྟ་གྲོས་ཚོགས་ཚོགས་དུས་བརྒྱད་པའི་གི་ད་དེ་རིང་ནས་འགོ་བཙུགས་ཏེ་ཕྱི་ཚེས་19བར་དུ་ལས་ཉིན་བརྒྱད་ཀྱི་རིང་ལ་ང་ཚོ་ལས་རིམ་གྱི་ད་ཤོང་སྟངས་ལས་རིམ་ག་རེ་ཡོད་མེད་ཀྱི་གནས་སྟངས་མདོར་བསྡུས་ཡིན་ཟེར་ཞུ་ཡ་ཡིན། དེ་ག་ནང་བཞིན་གྱི་ད་ལས་རིམ་འཁུར་ཕྱོགས་ཀྱི་ཐོག་ལ་ང་ཚོ་ཏོག་ཙམ་འགྱུར་བ་བཏང་ཡོད། དེ་འདི་ནམ་རྒྱུན་ལ་ན་ང་ཚོ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་དེ་འགོ་ལ་འཁུར་གྱི་ཡོད་རེད། ཡིན་ན་ད་ལྟ་ན་ང་ཚོ་ལས་བསྡོམས་དེ་ཚར་བ་བྱས། ཨ་ནི་དེའི་རྗེས་ལ་ཁྲིམས་འཛིན་ལས་དོན་བྱས། ཨ་ནི་དེའི་རྗེས་ལ་གདུང་སེམས་མཉམ་སྐྱེད་དང་ཨ་ནི་གྲོས་ཆོད་གྲོས་འཆར་དེ་ཚོ་འཁུར་ཡ་ཏོག་ཙམ་ཆགས་བསྡད་ཡོད། དེ་འདི་ཨ་ནི་ཚོགས་གཙོ་གཉིས་གོ་བསྡུར་བྱས་ནས་ཐག་གཅོད་བྱས་པ་དང་། ཨ་ནི་ད་ག་ནང་བཞིན་གྱི་འཛིན་སྐྱོང་ལ་ཡང་མཁྱེན་པ་བྱས་ཡོད། ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ལ་ད་ལས་རིམ་རགས་ཟིན་དེ་ཕལ་ཆེར་བདུན་ཕྲག་གཅིག་སྔོན་ནས་ཕུལ་ཡོད་རེད། དེ་ཚོའི་ནང་ལོགས་ལ་ང་ཚོ་བཀོད་ཡོད་ཟེར་ནས་དེ་ཞུ་ཡ་ཡིན། ཨ་ ནི་དེ་རིང་གི་ད་གྲོས་ཚོགས་ཚོགས་དུས་བརྒྱད་པའི་གི་ཐོག་ལ་སྤྱི་འཐུས་བརྒྱད་ཀྱི་ད་ལྟ་དགོངས་ཞུ་འབྱོར་སོང་། དེ་ནང་ནས་སྤྱི་འཐུས་གཅིག་ད་གྲོས་ཚོགས་ཆ་ཚང་གི་གྲོས་ཚོགས་ཚོགས་དུས་བརྒྱད་པ་ཆ་ཚང་གི་དགོངས་པ་ཞུ་གི་འདུག་ཨ་ནི་གཞན་སྤྱི་འཐུས་བདུན་གྱིས་ཉི་མ་གཅིག་ཞུ་མཁན་འདུག་ཉི་མ་གཉིས་ཞུ་མཁན་འདུག་ཨ་ནི་ཉི་མ་བཞི་ཞུ་མཁན་དེ་འདྲ་བྱུང་སོང་ཟེར་ནས་དེ་སྙན་སེང་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་གྱི་ད་གྲོས་ཚོགས་ཀྱི་ཚོགས་མི་དཔལ་ལྡན་ཤེས་རིག་བཀའ་བློན་ད་སྐུ་གཟུགས་བདེ་མིན་གྱི་ཐོག་ནས་སྨན་པའི་ལམ་སྟོན་གཞིར་བཟུང་སྐུ་ངལ་གསོ་དགོས་ཡ་གི་གནས་སྟངས་དེ་འདྲ་ཆགས་བསྡད་ཤག་དེ་འདྲ་ནི་གྲོས་ཚོགས་ཆ་ཚང་དགོངས་པ་ཞུས་སོང་། ཨ་ནི་ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་སྙིང་བསྡུས་སྙན་སྒྲོན་གནང་ཡ་དང་། ཨ་ནི་དེ་ག་ནང་བཞིན་གྱི་དེ་ལ་འགན་འཁུར་ལན་འདེབས་དེ་དཔལ་ལྡན་སྲིད་སྐྱོང་མཆོག་གིས་གནང་ཡ་གི་དགོངས་བཞེད་འདུག་ཟེར་ནས་ལས་རིམ་དང་འབྲེལ་བའི་ཐོག་དང་། ཨ་ནི་སྤྱི་འཐུས་དགོངས་ཞུ་གནས་སྟངས་འདུག་ཟེར་ཡིན། ཨ་ནི་མཐའ་དོན་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་བོད་ཀྱི་བདེན་དོན་མྱུར་དུ་གསལ་བའི་སྨོན་འདུན་ཞུ་བ། ཐུགས་རྗེ་གནང་།